ཡ་ཨ་ནི་ཐོག་མར་གྱི་ཆ་ལ་ཨ་ནི་འཇམ་དབྱངས་བཤད་སྒྲུབ་གླིང་ནང་ལ་ཨ་ནི་ཕེབས་པའི་ཨ་ནི་རྒན་བློ་བཟང་ལགས་ཨ་ནི་དགའ་བསུ་ཞུ་གི་ཡོད་རོ། ད་ངའི་ངོས་ནས་ད་ག་ལབ་པ་ན་ད་དངོས་གནས་དྲང་གནས་ང་ཚོ་ད་ཉི་མ་མང་པོ་ཅིག་རིང་ལ་ད་ང་ཚོ་དེ་འདྲའི་ད་ཨ་ནི་མཇལ་ཡ་གི་སྔོན་མ་ད་མཇལ་ཡ་གི་དེ་རིང་ང་ཚོ་ཅིག་བྱུང་ཡོད་རེད་རོ། ད་དེ་རིང་མཇལ་སོང་རོ། ད་དམིགས་བསལ་གྱི་ངས་ནི་ད་ང་རང་གི་ད་ངོས་ནས་ད་ད་ནི་ངའི་ཅེ་ནལ་གཟིགས་མཁན་འཇམ་དབྱངས་བཤད་སྒྲུབ་གླིང་གཟིགས་མཁན་གཟིགས་མོ་གནང་མཁན་ཆ་ཚང་ལ་ད་རྒན་ཁོ་རང་ཨ་ནི་བཞུགས་དགོས་ཡ་ད་འདུག་པ་རྒྱུ་མཚན་གཙོ་བོ་ག་རེ་རེད་ལབ་པ་ན་ད་ངས་རྒན་ཁོ་རང་ད་ད་ལྟ་ཡིན་ནི་བསླབ་པ་སློབ་གཉེར་ཨ་ནི་གསར་དུ་བྱས་ད་ཁོ་ཚོ་གྲྭ་པ་ཨ་ནི་ད་ནི་བྱས་ད་དེ་རིང་ཁོ་རང་ཚོ་ཕྱོགས་བཅུ་པའི་ནང་སྟབས་བཟང་གི་ཆ་དེ་ལ་ཨ་ནི་དགེ་སློང་སྒྲུབ་ཡ་གོ་སྐབས་དེ་ནས་ཨ་ནི་རྩ་བའི་བླ་མ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་གི་ངོས་ནས་ད་ཁོ་རང་ཚོ་ནི་བསྙེན་རྫོགས་ཀྱི་སྡོམ་པ་སྒྲུབ་ཡའི་གོ་སྐབས་ཅིག་རག་རེད་རོ། ད་ཁོ་རང་ང་རང་རྒན་ཁྱེད་རང་ལ་ངའི་ངོས་ནས་དྲི་བ་བསྐུར་དགོས་ཡ་ག་རེ་མི་ཚེ་གི་དྲི་བ་ཞུ་དགོས་ཡ་ག་རེ་ཡིན་ལབ་པ་ན་ད་རྒན་ཁྱེད་རང་ཕྱོགས་གཅིག་ནས་ད་བསླབ་པ་སློབ་གཉེར་བྱེད་མཁན་གསར་པ་ཅིག་རེད་རོ། རེད་རེད། དེ་ག་ནས་གྲྭ་པ་བྱས་ནས་ད་དེ་ནི་བསྙེན་རྫོགས་སྒྲུབ་པའི་གོ་སྐབས་བཟང་པོ་ཅིག་རག་ཡོད་རོ། དང་པོ་དེ་ཐོག་ལ་ནས་ཚོར་བ་ག་འདྲ་ཞིག་ཡིན། ད་བསྙེན་རྫོགས་སྒྲུབ་དེ་ནི་རང་སྒྲུབ་ར། མི་ཚེ་གི། ཡ་དེ་རྒན་ཁྱོད་རང་ངོས་ནས་མི་ཚེ་གི་ད་ཚོར་བ་ནི་ག་འདྲ་ཞིག་སླེབས་སོང་། བསྙེན་རྫོགས་སྒྲུབ་ནི་ད་དེ་དངོས་གནས་རང་ད་སྒྲུབ་ཚར་ར་ག་འདྲ་ཞིག་འདུག་ཡ། ངས་དང་པོ་དེ་ལ་ང་ད་སྐྱབས་མགོན་རིན་པོ་ཆེ་ནས་མདུན་ནས་ང་དགེ་སློང་སྡོམ་པ་ཅིག་བསྙེན་རྫོགས་ཀྱི་སྡོམ་པ་ཅིག་རག་གི་རེད་ངས་ནི་བསམ་བསམ་མ་བྱུང་ར། ཡིན་ན་ད་ལས་དང་བསོད་ནམས་ཟེར་གྱི་རེད་པས། ད་དགེ་རྒན་དང་ང་རང་གི་ཤག་དགེ་རྒན་དང་ང་རང་གི་ད་དགེ་བའི་བཤེས་གཉེན་དཔེ་ཁྲིད་མཁན་རྣམ་པའི་བཀའ་དྲིན་ལ་བརྟེན་ནས་ད་བྱུང་བཞག་པ་རེད་དྲན་གྱི་འདུག་ལགས། ཨ་ནི་ང་ཁ་སང་དགེ་སློང་གྲུབ་རེད་ད། ལགས། ཁ་སང་། ཁ་སང་རོ། ད་རེས་25ལ་འོ་དེ་གྲུབ་ར། ལགས། ཨ་ནི་ཚོར་བ་ག་འདྲ་འདུག་ཟེར་ན་ཚོར་བ་རྦད་ཞི་བདེ་འདུག་ད། ལགས། ད་ཚོར་བ་དེ་རྦད་ཞི་བདེ་ཡིན་པ། ཚོར་བ་ག་འདྲ་སླེབས་ཀྱི་འདུག་ཟེར་ན་ང་ཚོ་དེ་སྔ་མ་དཀའ་ངལ་ཡོད་རྒྱུ་དཀའ་ངལ་ཡོད་རྒྱུ་དེ་ཚོ་རྦད་མེད་པ་ཆགས་པ་ནང་བཞིན། ཞི་བ། ཚོར་བ་དེ་འདྲ་ཅིག་དཀའ་ངལ་དེ་ཚོ་ཞི་འགྲོ་ཅིག་ཚོར་བ་ང་ཚོ་ཅིག་ད་བཏང་སྙོམས་ཟེར་གྱི་རེད་པས། ཞི་བ་ལ་གནས་བསྡད་ཅིག་འོ་དེ་འདྲ་འདྲ་བོ་ཚོར་བ་ཅིག་སླེབས་སོང་། ཨ་ནི་ང་རང་ད་ནི་སེམས་མེད་ཞེ་པོ་དགའ་པོ་འདུག་འོ་དེ་ནས་ཅིག་ལགས་སོ། དེ་ནས་རྒན་ཁྱོད་རང་མཉམ་དུ་ད་ལྟ་རོགས་པ་ཁོ་ཚོ་ག་ཚོད་ཞིག་འདུག་གས། དེ་རིང་ཉི་མ་གཅིག་ནང་འོ་དེ་ག་ཚོད། ང་ཚོ་རོགས་པ་53ཙམ་འདུག་ལགས་སོ། དེ་སྐྱབས་མགོན་རིན་པོ་ཆེ་ཡིན་ནས་ད་ལྟ་དེ་སྡོམ་པ་བསྙེན་རྫོགས་ཀྱི་སྡོམ་པ་གནང་ཚུལ་53ཙམ་འདུག་ང་ཚོ་ནི་53གྲུབ་རེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་དྲི་བ་གཉིས་པ་དེ་ད་རྒན་རང་ད་བསླབ་པ་སློབ་གཉེར་གསར་པ་བྱེད་མཁན་ཅིག་རེད་བ། རེད། དེ་ནས་ད་གདན་ས་ལ་ཕེབས་ནས་ད་ང་རང་ཚོ་ཕྱག་དཔེ་གཟིགས་དེ་རེད་བ། ད་དེ་ལ་མི་ཚེ་ཐོག་ལ་ད་དཀའ་ངལ་འདྲ་བོ་ཞིག་ག་རེ་འཕྲད་ཀྱི་འདུག་ད་སོ་སོ་ལ་ད་མི་ད་དེ་ཐོག་ལ་ཡང་མི་ཚེ་གི་ཡང་དེ་ཐོག་ལ་ཞུ་ཡ་ག་རེ་ཡོད་དེ། ཡང་ཉམས་མྱོང་དུ་ཞུ་ཞུ་བའི་ཉམས་མྱོང་འདྲ་བོ་ཡོད་པ་ཡིན་ན་གསུང་རོགས། ད་ང་དེ་བ་ཨ་ནི་གདན་ས་ལ་སླེབས་རྗེས་ཨ་ནི་ལོ་4འགྲོ་གི་ཡོད་རེད། ལགས་སོ། ལོ་4འགྲོ་བའི་ནང་ན་དཀའ་ངལ་ཟེར་ཡ་དེ་དམིགས་བསལ་གྱི་མཐུན་རྐྱེན་དཀའ་ངལ་ཅི་ཡང་མི་འདུག་ལགས་སོ། ཆ་ཚང་གི་ཤག་རྒན་དང་ཨ་ནི་དགེ་བའི་བཤེས་གཉེན་ཡོངས་ཀྱིས་སྒྲུབ་ཡོང་གི་འདུག་ར། དཀའ་ངལ་ཅི་ཡང་མི་འདུག་ཨ་ནི་ད་སོ་སོ་བྱེད་ཐུབ་པ་ཡིན་ན་ཡང་དཔེ་ཆ་ཀློག་ཡ་དང་དེ་ཚོ་ཀློག་ཡ་དང་ང་བྱེད་ཀྱི་ཡོད། ཨ་ནི་ད་དཔེ་ཆ་ཀློག་ཡོད་ན་ང་ད་དཔེ་ཆ་མང་པོ་ཞེ་པོ་ཅིག་ཀློག་གི་ཡོད་ས། ང་ཚོ་ཨ་ནི་མཚམས་མཚམས་ང་རྒྱ་གར་རྒྱ་གཞུང་ཀློག་གི་ཡོད་རེད། མཚམས་མཚམས་ང་ཚོ་ཨ་ནི་བོད་མཁས་པའི་རྩོམ་གྱི་ད་རྗེ་བཙུན་ཙོང་ཁ་པ་ཆེན་པོའི་གཞུང་དང་ཨ་ནི་ད་དེ་ཡོད་རོ། རྗེ་ཡབ་སྲས་གསུམ་གྱི་གཞུང་དང་སོ་སོའི་པཎ་ཆེན་བསོད་ནམས་གྲགས་པའི་གཞུང་ཆ་ཚང་ང་ད་ཀློག་གི་ཡོད་རེད། དེ་ནང་ལ་ཀློག་བྱས་ཨ་ནི་ང་ད་དེ་ནས་དེ་ནས་འདྲ་བོ་བྱས་བྱས་ཀློག་ཨ་ནི་འདི་མཉམ་དུ་ད་ང་སྔ་མ་དེང་དུས་ཀྱི་ཤེས་ཡོན་དེང་དུས་ཀྱི་ཤེས་ཡོན་ཟེར་གྱི་རེད་པས་ད། ཨ་ནི་དེ་དཔེ་ཆ་མ་ཡིན་པ་ད་དབྱིན་ཇི་དང་ཧིན་དི་སོགས་ལ་ང་འཛིན་གྲྭ་བརྒྱད་པ་བར་དུ་འགྲོ་ཚར། འཛིན་གྲྭ་བརྒྱད་པ་བར་དུ་འགྲོ་ཚར་དུས་འདི་མ་བརྗེད་པའི་ཆེད་དུ་ང་རང་ཨ་ནི་ཡང་གཞན་དག་ང་རང་དེབ་མངགས་ནས་ད་ང་ཚོའི་དེ་ལས་ཨོན་ལན་འདྲ་བོ་ང་མངགས་དགོས་ཡོང་གི་འདུག་འོ་འདི་ང་རང་རྒན་ལ་ཅིག་ཞུས་བྱས་ཤག་རྒན་ལ་ཞུས་བྱས་ཨ་ནི་འདི་མངགས་ཡོང་གི་ཡོད་རེད། ཨ་ནི་འདི་རྒན་གྱིས་ང་ལ་ཅིག་ཉོས་ནས་སྤྲད་བྱས་ཨ་ནི་ང་འདི་ཀློག་བསྡད་ཀྱི་ཡོད་རེད། ད་དབྱིན་ཇི་དང་དེང་དུས་ཀྱི་ཤེས་ཡོན་ངས་མ་བརྗེད་པ་བྱེད་ཀྱི་ཡོད། དེ་མཉམ་དུ་དམིགས་བསལ་གྱི་དེ་བ་ང་དེང་དུས་ཀྱི་ཤེས་ཡོན་དམིགས་བསལ་གྱི་དགེ་རྒན་རྩ་ལ་སྦྱང་ག་འགྲོ་གི་ཡོད་རེད་ཟེར་ན་འགྲོ་གི་ཡོད་མ་རེད། ག་རེ་ཟེར་ན་ང་འཛིན་གྲྭ་བརྒྱད་པ་བར་དུ་སྦྱངས་ཚར་རེད། ཨ་ནི་ངས་ད་ལྟ་འདི་ད་ང་རང་སྦྱང་ཡ་རེད་ཤག་དེ་ནས་དྲན་གྱི་འདུག་རོ། དེ་ནས་ཅིག་ཨ་ནི་དམིགས་བསལ་གྱི་ཨ་ནི་དཀའ་ངལ་དེ་ནས་ཅིག་ང་ལ་ཨ་ནི་མི་འདུག་ད་ལྟ་བར་དུ་བྱུང་མ་སོང་། དེ་རེད། རྒན་ཁྱོད་ད་ལྟ་འདི་གསུངས་སོང་། ད་ལྟ་ཕྱག་དཔེ་གཟིགས་དུས་སྐབས་སུ་རྒན་ཁྱོད་རང་གིས་ནི་ད་ལྟ་ནི་རྗེ་གསུང་རྒྱབ་ནི་གསུང་འབུམ་དང་ཨ་ནི་རྒྱ་གཞུང་གཟིགས་ཀྱི་རེད་ལགས་སོ། རྒྱ་གཞུང་། རྒྱ་གཞུང་ང་ཡི་ད་སྤྱིར་བཏང་ང་ཚོ་ང་ཡི་ད་དངོས་གནས་དྲང་པོ་བྱས་ན་ཀློག་པ་ན་འདུག་གོ་བ་ལེན་ཡ་ར་ནི་དཀའ་ལས་ཁག་པོ་རོ་ཞུ་ཡ་རེད་བ། ད་མི་ཚེ་གི་དེ་ལྟར་ན་ཡང་གོ་བ་ལེན་སྟངས་དེ་ལ་མི་ཚེ་གི་ག་འདྲ་ཞིག་འདུག་ཡག་པོ་ལེན་ཐུབ་ཀྱི་འདུག་ག་འདྲ་འདུག་ད་ང་ཚོ་རྒྱ་གཞུང་དེ་ཡང་བོད་ལ་བསྒྱུར་བཞག་རོགས། རེད། བོད་ལ་ཅིག་བོད་སྐད་ལ་བསྒྱུར་བཞག་ད་བོད་ཡིག་ལ་བསྒྱུར་བཞག་ཡོད་རོགས། དེ་ཡང་ན་ཚད་མ་རྣམ་འགྲེལ། རྒྱ་གཞུང་རོགས། རེད། ཚད་མ་རྣམ་འགྲེལ་ཡང་དེ་འགྲེལ་པ་རྒྱབ་རྒྱུ། ཨ་ནི་གནམ་བདེ་ཐར་ལམ་གསལ་བྱེད་ཡོད་རོ། ད་ཁ་ཐུག་ཁ་ཐུག་ཁོ་རང་ཚིག་ད་གོ་བ་ལེན་ཐུབ་ཀྱི་མི་འདུག་དེ། གནམ་བདེ་ཐར་ལམ་གསལ་བྱེད་ཁོ་རང་ལ་ཨ་ནི་ཐར་ལམ་གསལ་བྱེད་ཁོ་རང་ལ་ལྟ་བྱས་ནས་ཁོ་ཅིག་ང་ཚོ་ཚད་མ་རྣམ་འགྲེལ་ལྟ་དགོས་ཡོད་རོ། དེ་རྒྱ་གཞུང་འདི་ནས་ལྟ་དགོས་ཡོད་རོ། བྱས་ཙང་ཁོ་ཁ་ཐུག་ཁ་ཐུག་གོ་བ་ཡག་པོ་ཅིག་ལེན་ཐུབ་ཀྱི་མི་འདུག་དེ་གཞུང་དང་སྦྱར་ནས་གོ་བ་བྱ་དུས་ཏོག་ཙམ་ཡག་པོ་བྱས་ནས་ལེན་ཡོང་གི་འདུག་དེ་སྒང་ལ་ཨ་ནི་ད་དཔེ་ཁྲིད་དགེ་རྒན་དང་དགེ་བའི་བཤེས་གཉེན་མང་པོ་དང་ང་རང་གི་ཆོས་གྲོགས་མཉམ་དུ་ང་ཨ་ནི་མཚམས་མཚམས་འབྲི་གི་ཡོད་རེད། ཆོས་གྲོགས་ཚོས་ང་ལ་འབྲི་གི་ཡོད། ང་ཡང་ཕ་ཡི་བྲིས་བྱས་ང་ཚོ་དེ་ནས་དྲི་བ་དྲིས་ལན་མཚམས་མཚམས་བྱེད་དགོས་ཡོད་རེད། ལབ་ལབ་འདྲ་བོ་ཚོགས་ཀྱི་ཡོད། ཨ་ནི་འདིའི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཁོ་ཅིག་རྒྱ་གཞུང་དང་བོད་གཞུང་གཉིས་ནི་ང་ཅིག་ཏོག་ཙམ་ལྟ་ཐུབ་ཀྱི་འདུག་དེ་ནས་བྱས། དེ་རེད་བ། དེ་སོང་ཙང་ད་རྒན་ཁྱོད་རང་ཨ་ནི་འདི་ལ་ནི་ད་བསླབ་པ་སློབ་གཉེར་བྱེད་པར་ཕེབས་པ་དང་དང་པོ་གྲྭ་པ་བྱེད་དུས་ག་ཚོད་ཕེབས་དུས་ག་ཚོད་དཀའ་ངལ་འདྲ་བོ་ཅིག་བྱུང་སོང་བྱུང་མ་སོང་། ནང་གི་དཀའ་ངལ་ནང་དེ་མ་དགའ་མ་རོ་ལ་ཡ་ད་ནང་མི་འདྲ་ཡོད་ལ་དེ་ན་ཕ་མ་ག་ཅིག་གིས་ད་སྤུ་གུ་དེ་ཚོ་ད་ཁ་ཐུག་ལ་ད་དེང་སང་དཔེ་བཞག་པ་ཡིན་ན་ད་ཨ་ནི་སྤུ་གུ་དེ་ཚོ་ད་གྲྭ་པ་བྱེད་ཡ་བཏང་ཡ་དེ་ལས་སླ་པོ་ད་གནང་གི་མི་འདུག་བ། ད་ག་རེ་ཡིན་ན། ཁྱོད་རང་ད་ནང་ནང་ན་ཁྱོད་རང་ག་རེ་ན་ཡག་པོ་རེད་ཅིག་ག་རེ་ན་ད་སློབ་སྦྱོང་བྱེད་ཐུབ་མཁན་ཡང་ག་རེ་ན་ཅིག་ནི་ཡག་པོ་ཅིག་ནང་ནང་ཅིག་བཏང་བཞག་འདུག་བ། དེ་སྐབས་སུ་བཀག་སྡོམ་དེ་འདྲ་བྱེད་མཁན་བྱུང་བྱུང་མ་སོང་། ནང་མི་མ་འགྲོ་ལ་ཡ་དང་ཅིག་ད་འདི་ནས་ཅིག་ཡོང་གི་མ་རེད། གྲྭ་པ་དེ་ན་ཁྱོད་རང་ཅིག་ཡོང་གི་མ་རེད། དེ་ན་ང་རང་ཚོ་ལས་ཀ་རོགས་བྱེད་པ་ན་མང་པོ་ཡག་པོ་བྱེད་ཀྱི་རེད། གྲྭ་པ་བྱེད་ན་ཁྱོད་རང་འདི་ནས་ཅིག་འདི་དཀའ་ངལ་འདི་ནས་འཕྲད་ཀྱི་རེད་རེད། དཀའ་ངལ་གྱི་འགྲོ་ཡ་དང་དེ་འདྲས་ཀྱི་མི་ཚེ་གི་དཀའ་ངལ་བྱུང་སོང་བྱུང་མ་སོང་། དེ་དཀའ་ངལ་ཏོག་ཙམ་བྱུང་སོང་། དངོས་གནས་ང་ལ་བཀག་སྡོམ་བྱེད་མཁན་བྱུང་སོང་། ཨ་ལས། ད་ལྟ་མི་རྒན་པ་ཅིག་ཡོད་རེད། ད་ང་སློབ་གྲྭ་སྦྱང་དུས་མི་རྒན་པ་ཅིག་མི་ཆེན་པོ་ཆགས་རེད། ཕལ་ཆེར་ལོ་ཕལ་ཆེར་རྒན་དང་མཉམ་པ་འདྲ་བོ་ཡིན་གྱི་རེད། ཁོས་ག་རེ་བཤད་ཡོད་འདུག་ཟེར་ན་ཁོ་རང་ཅིག་སྔ་མ་གྲྭ་པ་བསྡད་ཚར་གྱི་ཅིག་རེད་ཡིན་ས་རེད། ཁོས་ཨ་ནི་གྲྭ་པ་བསྡད་ནས་འདི་ཡོད་རེད་གཉིས་ཡོད་རེད་ཟེར། ཁོ་ཏོག་ཙམ་དེ་གྲྭ་པ་ལ་མ་དགའ་བ་འདྲ་བོ་བྱས་སོང་བ། དེ་འདྲ་མི་འདྲ་ཚོ་མ་དགའ་བ་བྱས་སོང་ང་གཉིས། ཨ་ནི་ངས་ཁོའི་སྐད་ཆ་ལ་ཆ་ཁྱོན་ནས་བཞག་མེད། ང་རང་ཆུང་ཆུང་རེད་དེ་ལོ་ལྔ་དགུ་རེད། ངས་ང་ཁོ་སྐད་ཆ་དེ་ལ་ངས་སྣང་མེད་བཏང་ཡིན། སྣང་མེད་བཏང་བྱས་ཨ་ནི་ང་མར་སླེབས་དུས་ཨ་ནི་ཨ་མ་དེ་གིས་ང་ལ་རོགས་པ་བྱས་ཡོད་རེད། ཨ་མ་དེ་གིས་ང་ལ་འགྲོ་ཤོག་འགྲོ་ཤོག་ད་ང་གྲྭ་པ་སླེབས་ཐུབ་ཡ་བཀའ་དྲིན་དེ་གཙོ་བོ་དེ་ཨ་མ་ལ་འགྲོ་གི་ཡོད་རེད། ཨ་མ་གིས་ང་ལ་བཏང་རྒྱུ་རེད། ཨ་ནི་ཨ་མས་ང་ལ་སྐད་ཆ་དྲིས་ང་འགྲོ་གི་ཡིན་ཟེར་ནས། ང་ཚོ་གྲྭ་པ་ཟེར་ཚིག་ཐོས་དུས་ཁོ་རང་ང་སེམས་ནང་ལ་དགའ་པོ་ཞེ་པོ་ཅིག་སླེབས་སོང་། དང་པོ་དང་པོ་དེ། འདི་རོ་ག་རེ་ཡིན་ད་ལས་དང་པོ་ལ་ཡིན་སྲིད་གི་རོ། ནི་བཀག་སྡོམ་སུས་བྱས་ཟེར་ན། ང་རང་གི་པ་ཕས་ང་ལ་དང་པོ་དང་པོ་བཀག་སྡོམ་བྱས། ཁྱོད་འགྲོ་ཆོག་མ་རེད། ག་རེ་ཟེར་ན་ང་ནང་གི་ནི་ཆེ་བ་དེ་རེད་ད། ད་མོན་ནང་ལ་དཔེ་བཞག་པ་ཡིན་ན་ནང་གི་ཆེ་བ་དེ་ཁོ་ཅིག་ནང་བདག་པོ་རྒྱབ་དགོས་འདུག་ཨ། དང་པོ་ད་རྒྱབ་དུས་པ་ཕས་ང་ལ་འགྲོ་མ་དགོས་ཁྱོད་འགྲོ་ཆོག་གི་མེད་ཟེར་ན་པ་ཕ་ཅིག་སེམས་མ་དགའ་བ་ཞེ་པོ་བྱེད་ཀྱི་འདུག་ཡིན་ན་རང་ད་ཨ་མ་དེ་གི་བཀའ་དྲིན་དང་ཨ་མ་དེ་གི་ཤུགས་རྐྱེན་ལ་བརྟེན་ང་ཡོང་བཞག་རེད་ད། མར་ཡོང་བཞག་རེད་ནི་ལོ་གསུམ། འདི་བར་ལ་པ་ཕ་གི་ཏོག་ཙམ་ཕོན་འདྲ་བོ་སླེབས་རྗེས་ཡར་ཤོག་འདྲ་བོ་ལབ་ཀྱི་འདུག་ལབ་ཡ་ཟེར་རོ། ཡིན་ན་ངས་འགྲོ་ཡ་མ། དེ་རྗེས་ལ་ལོ་བཞི་ལྔ་དེ་ནས་འགྲོ་ཚར་བའི་རྗེས་ལ་ཨ་ནི་པ་ཕ་ཅིག་གིས་ཅིག་ཡང་ཅིག་ལབ་མ་སོང་། ད་དེ་རྗེས་ལ་པ་ཕ་གིས་ང་རང་གནང་བ་སྤྲད་སོང་ད། ད་ཁྱོད་རང་གྲྭ་པ་བསྡད་ས་ལ་ཡག་པོ་བསྡད་དགོས་ཟེར་ནས། དེ་རྗེས་ལ་ང་རང་ད་ལྟ་བར་དུ་ཨ་ནི། ད་ང་ལ་གྲྭ་པ་བསྡད་མ་དགོས་ད་དེ་ནས་བཀག་སྡོམ་འདྲ་བོ་བྱས་མ་སོང་། ཨ་ནི་ང་རང་ད་སྔ་མ་ང་རང་སྐད་ཆ་བདེན་པ་ཅིག་བཤད་དགོས་རོ། ང་རང་ལོ་16་17་ཡོད་དུས་ད་དེ་བར་ལ་ཡང་ཕྱི་ལོགས་ལ་ཏོག་ཙམ་དགའ་པོ་འདུག་ང་ཚོ། ད་ཕྱི་ལོགས་ཀྱི་རྣམ་གཡེང་དང་དགའ་པོ་ཡོད་རོ། དེ་ད་མ་ར་བྱེད་ཡ་དང་ཁོ་ཅིག་རིག་ཡོང་གི་འདུག་འོ་དེ་ལ་དགའ་ཡིན་ཙང་ང་ཏོག་ཙམ་སེམས་པ་གཡེངས། རེད་རེད། ཨ་ནི་དེ་ག་ལེ་ག་ལེ་ཅན་ལོ་20་21་སླེབས་དུས། དེ་མེད་པ་ཆགས། དེ་རྣམ་གཡེང་དེ་མེད་པ་ཆགས་ནས་ཨ་ནི། ད་ལོ་གཉིས་གསུམ་དེ་འགྲོ་སོང་ད་ང་ཁྱོན་ནས་ད་ང་གྲྭ་པ་ལས་ལྷག་ཅིག་མི་ཚེ་མི་འདུག་དྲན་གི་འདུག་ང་རང་ལ། བྱས་ཙང་ང་དགེ་སློང་སྡོམ་པ་ཁ་སང་སྔ་མ་ཐོ་ཨ་ནི་ཅིག་གི་རྒྱབ་དུས་ཁྱོད་དགེ་སློང་སྒྲུབ་ཀྱི་ཡིན་པས་ཟེར་ནས་དེ་ནས་སྐད་ཆ་དྲིས་ཡོང་དུས་ཡང་ང་སེམས་པ་ཏོག་ཙམ་དགའ་སོང་། ནི་དགའ་ཅིག་ངས་ཁ་ཐུག་ང་སྒྲུབ་ཀྱི་ཡིན་ཁ་ཐུག་སྤྲད་བཞིན་ཏོག་ཙམ། རེད། ནི་ད་ལྟ་ད་ང་ཨ་ནི་ད་ང་རང་དགེ་འདུན་པ་ཟེར་གྱི་རེད་པས། ད་སོ་སོ་གྲྭ་པ་ཟེར་གྱི་རེད་པས། འདི་ཡག་པོ་དེ་མི་ཚེ་འདི་ང་གྲྭ་པ་བྱས་ནས་ནི་ཅིག་མི་ཚེ་འདི་སྐྱེལ་གྱི་ཡིན། ནི་ཤི་དུས་གྲྭ་པ་བྱས་ནས་ང་ཤི་གི་ཡིན་བསམ་པ་ཅིག་ཡོད། དེ་ནས་བྱས། དངོས་གནས་དྲང་གནས་ཀྱི་ད་ཁྱོད་རང་དངོས་གནས་དྲང་གནས་དཔེ་ཡག་པོ་བསམ་བློ་ཡག་པོ་ཞིག་འཁྱེར་འདུག་ར། ད་ཁྱོད་རང་གི་མི་ཚེ་གི་ད་ནི་ཁྱོད་རང་གི་ད་ནི་དཀའ་སྡུག་བྱེད་མཁན་ཚོ་ལ་ཁྱོད་རང་གི་ད་མི་ཚེ་གི་དེ་དང་དེ་བཞིན་མང་པོ་ཞིག་ལ་ཡོད་ར། ཁྱོད་རང་ཅིག་ང་དཀའ་ངལ་མ་རེད། ད་རྒན་ཁྱོད་རང་བྱུང་བ་ནང་བཞིན་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད་ར། ད་དེ་ཐོག་ལ་ཁོང་ཚོ་ལ་མི་ཚེ་གི་ཞུ་ཡ་ག་རེ་ཡོད་ད། ཁོ་ཚོ་དེ་ནི་ལབ་མཁན་ཡོད་རེད་ད། གྲྭ་པ་འགྲོ་ན་ག་རེ་ཡོད་རེད། ད་ནི་མི་ཚེ་འཕྲོ་བརླག་འགྲོ་གི་རེད། དེ་ང་རང་རང་ངོ་ན་དེ་འདྲ་གི་མང་པོ་ཞིག་མཐོང་མྱོང་ཡོད་ད། དེ་འདྲ་གི་གྲྭ་པ་བྱས་ཡོད་མ་རེད་ར། ཁོ་ཚོ་ག་རེ་ཟེར་ན་ད་གྲྭ་པ་ལབ་ཡ་དེ་ལ་དཔེ་ཆ་ལྟ་མཁན་དེ་ལ་ངོས་འཛིན་བྱེད་ཀྱི་མི་འདུག་བ། གྲྭ་པ་ལ་དེ་གཅིག་ཀྱང་མི་བྱེད་མཁན། གྲྭ་པ་ལ་དེ་གང་ཡང་མེད་མཁན་དེ་རེད་མི་འདུག་ང་རང་ཚོ། རེད། ང་རང་འདྲ་བོ་ན་དེ་དཀའ་ངལ་དེ་ཏོག་ཙམ་འཕྲད་ཡོད་རེད། ད་རང་རྒན་ཁྱོད་རང་གསུངས་པ་ནང་བཞིན་གྱི་རེད་བ། ག་རེ་ལབ་ན་ད་དངོས་གནས་མི་འདི་གིས་ད་གྲྭ་པ་བྱས་ཡོད་མ་རེད། གྲྭ་པ་ལབ་ན་ད་དགོན་པ་ནང་ན་ནི་སྒོ་བརྒྱབ་ནས་བསྡད་ཡ་གཅིག་པོ་མོ་བསམ་བློ་འཁོར་གྱི་མི་འདུག་ད་ཁོ་ཚོ་ག་རེ་ཟེར་ན་ཁོ་རང་ལུང་པ་དེ་བ་དེ་བ་དེ་དེ་གི་གྲྭ་པ་དེ་འདྲ་མཐོང་དེ་འདྲ་ཅིག་མཐོང་འདུག་ད་དེ་ཡིན་ན་ཁོ་རང་ སྣང་བ་རོགས་ཞིག་དེ་འདྲས་བཞེངས་པར་ཕལ་ཆེར་དེ་འདྲས་བྱེད་དེ་མེད་ན་དྲན་སེམས་སེམས་ཀྱི་འདུག་དེ་ཐོག་ལ་མི་ཚེ་གི་ཡང་མི་ཚེ་གི་ད་ང་རང་ཚོ་གྲོགས་པོ་དང་ང་རང་ཚོ་གི་སྤུན་ཀྱག་དང་པཱ་ལགས་མང་པོ་ཅིག་ད་ཁོང་ཚོ་གི་ཡུལ་ནས་དེ་གཟིགས་དགོས་པ་རེད་ར། དེ་ཐོག་ལ་མི་ཚེ་གི་ཡང་ཅིག་ག་རེ་ཞུ་ཡ་ག་མི་ཚེ་གི་ཅིག་ཞུ་ཡ་འགྲོ་ཡོད་ནོ། ཨོ་ད་ཅི་ད་ང་ཉམས་མྱོང་ཞེ་དྲག་ཟིན་མེད། ཉམས་མྱོང་མེད། ཁོང་ཚོ་ཉམས་མྱོང་ཞེ་དྲག་ཞེ་དྲག་མེད་དོ། ད་ལྟ་ང་མཉམ་དུ་ ད་འདི་ས་ལས་ར་ག་ལ་ན་ད་གྲྭ་པ་ཡིན་ན་ག་ཚོད་སྐྱིད་པོ་ཡིན་མིན་ན་དང་གྲྭ་པ་སློབ་སྦྱོང་ད་གྲྭ་པ་མ་བྱས་ན་ང་རང་ཚོ་གི་གྲྭ་པ་ནང་པའི་ལྟ་གྲུབ་མ་ཤེས་པའི་དང་པོ་འདི་རེད་དོ། ད་གྲྭ་པ་ཞིག་བྱེད་པ་ནང་ནས་མཚན་ཉིད་དཔེ་ཆ་ལྟ་དགོས་རེད། མཚན་ཉིད་དཔེ་ཆ་ལྟ་ཡ་དེ་སུ་རེད། སངས་རྒྱས་གསུང་དངོས་སུ་སྦྱར་དགོས་རེད་ང་རང་ཚོ། སངས་རྒྱས་གསུང་དངོས་སུ་གོ་དགོས་ཡོད་རེད། ད་ནང་པ་བྱས་ན་འདི་ང་རང་ཚོ་གྲྭ་པ་ཞིག་བྱེད་པ་འདི་ཁེ་ཕན་དུ་འབྱུང་གི་འདུག་ད་མི་སྲིད་ཀྱི་ཡང་ང་རང་ཚོ་གི་ཡང་ནི་ང་དང་ང་འདྲ་བོ་ཁ་ཅིག་རེད། ཁྱོད་རང་དང་ཁྱོད་རང་འདྲ་བོ་ཁ་ཅིག་ཡོད་ར། ཆུང་ཆུང་ཁོང་ཚོ་ལ་མི་སྲིད་ཀྱི་དེ་ཐོག་ལ་ག་རེ་ཞུ་ཡ་ཡོད། ད་ང་ག་རེ་ཞུ་ཡ་ཡིན་ཟེར་བ་ཡིན་ན། རྒན་པ་ཅིག་ད་ང་རང་ཚོ་ཞུ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་ཡང་ད་ཆུང་ཆུང་རྒན་པ་ཁོ་རང་ཚོ་ཉམས་མྱོང་དང་འབྲེལ་བའི་ཐོག་ནས་ཡོད་རེད་བ། ང་རང་ཚོ་འདྲ་མཉམ་ངང་འོག་ལ་དེ་འདྲ་ཡོད་རེད། ཁོ་ཚོ་ལ་ཉམས་མྱོང་གི་ཐོག་ནས་ཅིག་ག་རེ་ཞུ་ཡ་ཡོད། ད་ང་ག་རེ་ཞུ་ཡ་འདུག་ཟེར་བ་ཡིན་ན་དང་པོ་དང་པོ་ད་ཁོ་ཅིག་ཆུང་ཆུང་ཡོད་དུས་དཀའ་ལས་འཕྲད་ཡིན་པ་རེད། རེད། ཆུང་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 ཡོད་དུས་ད་ཅིག་སོ་སོ་ཆུང་ཆུང་རེད། འདྲ་མ་འདྲ་སོ་སོ་བྱེད་དགོས་རེད། སོ་སོས་ད་ཆུང་ཆུང་ལ་ཁྱོད་རང་ཧ་གོ་རང་གོ་གི་མ་རེད། རེད། ག་རེ་ནོར་དགོས་འདུག་ག་རེ་བསྟེན་དགོས་འདུག་ག་རེ་བཙུན་དགོས་འདུག་ཧ་གོ་མ་རེད། དེ་རྒན་གྱིས་ཏོག་ཇུས་གཏོགས་འདྲ་བོ་བྱེད་དུས་ཏོག་དཀའ་ངལ་ཡོད་རེད་དེ། རེད། ང་རང་ཡང་ཚོ་དེ་ད་ང་ལས་ཤིང་ལོ་22སླེབས་ཚར་བ་དཀའ་ངལ་ང་ལ་ཡང་ཡོད་རེད། ངས་ཉམས་མྱོང་ཏོག་གྲུབ་ཡོད་རེད་ད། ད་དེ་མ་འགྲིག་ཡོད་མ་འགྲིག་ཡོད་འདྲ་བོ་དང་པོ་དང་པོ་ཚོར་ཡོང་གི་རེད། རེད། རྗེས་རྗེས་ལ་ལོ་19 18 19 20སླེབས་ཚར་བའི་རྗེས་ལ་ཁྱོད་རང་ངོས་ནས་ཧ་གོ་འགྲོ་གི་རེད། ད་དེའི་རྒན་གྱི་བྱ་བ་དེ་ཡག་ག་རེད་ཤག་ཅི་ཅི་རེད་ཤག་སྤྱིར་བཏང་ང་ཚོ་ར། ང་ཚོ་ནང་པ་ཡིན་པ་གང་ཞིག་ལ། གྲྭ་པ་དེ་ཚོ་གྲྭ་པ་བསྟེན་ན་ཕན་ཡོན་ག་རེ་ཡོད་རེད་ཟེར་བ་ཡིན་ན། ནང་པ་བྱས་པ་ཡིན་ན། ནང་པའི་ཆོས་དངོས་གནས་དེ་གྲྭ་པས་བྱེད་བསྡད་ཡོད་རེད། གྲྭ་པ་དང་དགེ་འདུན་པ་དེ་ཚོ་བྱེད་བསྡད་ཡོད། དངོས་གནས་དེ་ཁོ་ཡི་མཇལ་བསྡད་ཀྱི་ཡོད་ར། མཇལ་ལ་ཡོད་ཁོ་ཡི་གཞུང་ཆ་ཚང་ད་དེ་མཇལ་བསྡད་ཀྱི་ཡོད་ར། རེད་རེད། ངས་དེ་ད་ཇི་ལྟར་བྱས་ལབ་ཐུབ་ཀྱི་མེད། ཕྱི་ལོགས་མི་དེ་ཚོ་གིས་ད་བྱེད་ཀྱི་ཡོད་མ་རེད། ཁྱོན་ནས་བྱེད་ཀྱི་ཡོད་མ་རེད། དེ་ཧ་གོ་མེད་རོ། ཡིན་ནའང་ཁོང་ཚོ་ང་ཚོ་གྲྭ་པ་ནང་བཞིན་བྱེད་ཀྱི་ཡོད་པ་ནང་བཞིན་ཁོང་ཚོ་ཁྱོན་ནས་བྱ་ཐུབ་ཀྱི་མ་རེད། བྱེད་ཐུབ་ཀྱི་མ་རེད་རོ། བྱས་ཙང་ངས་ཀྱི་ད་ནི་གསུང་བ་ནང་བཞིན་དེ་རེད། ད་ང་རང་ཚོ་ནང་པའི་ད་ལྟ་ང་རང་ཚོ་གྲྭ་པ་བྱེད་དགོས་ཡ་དེ་དགོས་པ་རྒྱུ་མཚན་གཙོ་བོ་ག་རེ་རེད། ད་ལྟ་ང་ཚོ་གི་ནང་པ་གྲྭ་པ་ཅིག་བྱེད་པ་ལ་བརྟེན་ནས་ང་རང་གདན་ས་ཅིག་ཕེབས་པ་ཡིན་ན་ཁེ་ཕན་ག་རེ་འདུག་ལབ་པ་ན། ད་ང་རང་ཚོ་ནང་པའི་ཡིན་ནའི་ཡར་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དངོས་སུ་མཇལ་ཡ་གི་གོ་སྐབས་རག་གི་འདུག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དངོས་སུ་གསུང་དུས་གཙོ་བོ་ག་རེ། ད་ང་ཚོ་གི་སྙིང་རྗེ། བྱང་ཆུབ་སེམས། སྟོང་ཉིད་རྟོགས་པའི་ཤེས་རབ། དེའི་ཐོག་ལ་གོ་བ་ཡག་པོ་ལེན་ཐུབ་པ་རེད། ང་རང་ངོས་ད་ལྟ་ངས་ཡིན་ད་ནས་ཁ་ཐུག་ཏུ་དྲི་བ་དེ་དེར་ང་ག་རེ་དྲན་སོང་ལབ་ན། དེ་འཇུག་པ་ཡ་ག་རེ་འདུག་གོ་བ་རྒྱུ་མཚན་གཙོ་བོ་ག་རེ་འདུག་ལབ་ན། གྲྭ་པ་བྱེད་པ་ལ་ད་ང་ཚོ་གི་མཚན་ཉིད་དཔེ་ཆ་བཏང་བ་ཡིན་ན་དུས་ཚོད་ཡག་པོ་རག་གི་རེད། ད་ཆོས་བྱེད་གོ་སྐབས་མང་པོ་ཅིག་རག་གི་འདུག་བ། དེ་ངོ་མ་ང་ཚོ་འདི་ངོ་མ་ང་ཚོ་བགྲོ་གླེང་ཞིག་བྱུང་སོང་། བགྲོ་གླེང་བྱུང་ཁོ་རང་གི་རྒན་ཁོ་རང་གི་ག་རེ་ལབ་སོང་ན། ང་ཚོ་གྲྭ་པ་བྱེད་དགོས་ལ་ཨ་ནི་ཆོས་བྱེད་གོ་སྐབས་ཡག་པོ་རག་གི་འདུག་ཆོས་བྱེད་གོ་སྐབས་ལ་ནོར་ཐོབ་ག་རེ་རེད་ལབ་པ་ན། སྦྱང་ཡག་གི་གོ་སྐབས་ཡག་པོ་རག་གི་འདུག་ལབ་རེད། དཔེ་ཆ་རོགས་ཤིག་ལྟ་ཡིན་ན་ལྟ་ཡག་གི་དུས་གོ་སྐབས་ཡག་པོ་རག་གི་འདུག་ད་ཆ་རྒན་ཁོ་རང་གསུང་ཡག་དང་འདྲ་བ་རེད་འདུག་ང་ཚོ་གྲྭ་པ་ཅིག་བྱེད་པ་ནི་ག་རེ་བྱས་ནས་ཕྱག་དཔེ་ལྟ་ཐུབ་ཡ་དེ་ནི་གོ་སྐབས་ཡག་པོ་རག་གི་འདུག་གོ་སྐབས་ཡག་པོ་རེད། ད་དེ་ནང་ནས་གཙོ་བོ་ག་རེ་ཟེར་ན་ང་ཚོ་སངས་རྒྱས་ཀྱི་ཡ་ནི་གཙོ་བོ་གསུང་དེ་ཚོ་མཇལ་ཐུབ་ཀྱི་རེད་དངོས་སུ། ད་གྲྭ་པ་ཅིག་མ་བྱེད་པ་ཡིན་ན་ད་ཁོ་རང་ང་རང་ཚོ་གི་ད་དེ་འདྲ་གི་ཡིན་ནའི་ཡང་མི་སྐྱ་རོགས་ཤིག་རེད། དེ་ནས་བསྡད་པ་ཡིན་ན་དཔེ་ཆ་ཁྱུག་ཁྱུག་མ་ལྟ་གི་མ་རེད། ཁྱུག་ཁྱུག་ལྟར་ང་ཚོ་གོ་བ་ལེན་ཁོ་རང་མི་འདུག་བ། གོ་བ་ལེན་ཐུབ་ཡ་དཀའ་ལས་ཁག་པོ་རེད་འདུག་བ། རེད་རེད། ད་རྒྱུན་རིང་པོ་ཞིག་ལྟ་དགོས་འདུག་བ། རེད་ད་ང་ཚོ་རེད། རོ་ད་ད་ལོ་འདི་ན་ཐོན་འགྲོ་དགོས་རེད། རྒྱུན་རིང་མང་པོ་ཞིག་ལྟ་ས་རེད། ཁོ་རང་གོ་བ་ཤུགས་ཆེན་པོ་ལེན་སོང་ན་ད་ཧམ་པ་ཆགས་འགྲོ་གི་རེད་འདུག་བ། ཡིན་ན་རོབ་རོབ་སླེབས་ཀྱི་འདུག་ར། ག་རེ་ཟེར་ན་གོ་ད་ག་དུས་ནས་ཅིག་ལྟ་བསྡད་འོང་དུས་ཁོ་ཚིག་དེ་ཁྱེར་བསྡད་འོང་དུས་གྲྭ་པ་མ་བྱས་པ་ན་ཏིག་གཏོང་རག་གི་འདུག་བ། ད་ལྟ་ང་རང་ཉིད་ཀྱི་ངོས་ནས་ཞུ་ཡ་མི་སྲིད་ཀྱི་གཙོ་ག་རེ་ཟེར་ན་གྲྭ་པ་ག་ཚོད་ཉན་ན་མང་ཕེབས་ཤོག་ཟེར་བ། དེ་ན་ཕེབས་པ་ཙམ་ཅིག་དེར་ག་བ་ག་ས་བཞུགས་མ་རེད། གཙོ་བོ་གདན་ས་ལ། གདན་ས་ཆེན་མོ་ག་བ་འདུག་དེ་ལ་ཡིན་གཅིག་མིན་གཅིག་བཞུགས་དགོས་འདུག་ཟེར་བ། དེ་ལ་བཞུགས་པ་ན་སོ་སོའི་མི་ཚེ་ལ་ཅིག་ཁེ་ཕན་འདུག་ཟེར་བ། གཙོ་བོ་དེ་རེད་བ། ད་དེ་རེད། ད་གཉིས་པ་དེ་ལ་རྒན་ལ་ཡང་མི་སྲིད་ཀྱི་དྲི་བ་ཅིག་ག་རེ་ཞུ་ཡ་ཡོད་ལབ་པ་ན་ད། ད་སོ་སོ་ནི་གྲྭ་པ་ཅིག་རེད། དེ་ག་ར་ད་དེང་སང་རྒན་གྱི་ཡ་ནི་ཅེ་ནལ་ཅིག་འདུག་བ་ར། རེད། ཅེ་ནལ་ཆེ་གི་དམིགས་བསལ་མི་དེ་དམིགས་གཅིག་ར་བ་ག་བ་ཅིག་འཁོར་སོང་ཟིན་འགྲོ། ཡག་པོ་ངས་གསུངས་པས་ཡག་པོ་གསུང་གི་འདུག་ད་སྣང་བ་འགྲོ་མཁན་ཡོད་རེད། སྣང་བ་མ་འགྲོ་མཁན་ཡོད་དེ་ང་རང་ཚོ་གི་ད་ཡོད་མ་རེད། ང་ཚོ་གོ་ང་ན་ད་ལྟ་ངས་ཅེ་ནལ་བཟོ་གི་འདུག་ང་ལ་ཁོ་མེན་ཡག་པོ་བྲིས་མཁན་ཅིག་ཡོང་གི་འདུག་ཁོ་མེན་སྡུག་ཅག་བྲིས་མཁན་ཡོང་གི་འདུག་སྡུག་ཅག་བྲིས་མཁན་དེ་ཚོར་ཐུགས་རྗེ་ཆེ་ཞུ་ཡོད་ར། ཁྱེད་རང་གིས་ཞུ་ཡ་དེ་ང་ལ་ཆུ་བོ་ཕན་གྱི་འདུག་ར། ང་ནོར་གི་མི་འདུག་ཐུག་ན་ཡ་ར། ག་ཚོད་ན་ག་ཐུགས་རྗེ་ཆེ་དགའ་བསུ་ཡོད་ར། དེ་ལ་དེ་ན་ང་ཡར་རྒྱས་ང་རང་ཡར་རྒྱས་བཏང་ཐུབ་ཀྱི་འདུག་ཨ་རེ་ཁྱེད་རང་ང་སྡུག་ཅག་ལབ་པ་དེ་ལ་ཡག་ཅིག་ཐོས་ང་རང་རོགས་ན་ཐུགས་རྗེ་ཆེ་ཞུ་དགོས་ཅི་གང་ནོར་གི་མེད། ད་ཁ་ཅིག་གིས་དེ་ཁོ་མེན་ནག་པོ་ལབ་ཡོང་དུས་དཔེ་ཁ་བཏང་འདྲ་མི་འདྲ་བྱེད་ཀྱི་འདུག་ཡུ་ཊུབ་དུ་ཕྱི་མི་གོ་ན་ཕྱི་དེ་ནས་ཁོ་མེན་སྡུག་ཅག་ལབ་ཡོང་དུས་ཁ་བཏང་འདྲ་མི་འདྲ་བྱེད་ཀྱི་འདུག་ང་རང་ང་ཐུགས་རྗེ་ཆེ་ཞུ་ཡོད་ནས་ཁྱེད་རང་ཚོ་ང་ལ་ཆེ་བོ་ཕན་གྱི་འདུག་ར། དངོས་གནས་དྲང་གནས་དེ་རྒན་གྱིས་དེ་ཐོག་ནས་མི་སྲིད་ཀྱི་ག་རེ་ཞུ། ད་ག་རེ་ཞུ་ཡིན་ཟེར་ན་སྤྱིར་བཏང་ང་ལ་ད་ཁྱོད་ཀྱི་བརྗོད་བྱ་གཙོ་བོ་ག་རེ་རེད་ག་རེ་རེད་ཟེར་ན་མི་མང་པོ་ཞེ་པོ་ཅིག་དྲིས་སོང་། ཕལ་ཆེར་ཕལ་ཆེར་མི་ 20 30་གི་འགྲིག་ཡིན་གྱི་རེད། ཡིན་ན་ངས་ག་རེ་བྱས་ཡིན་ཟེར་ན་ཁྱོད་རང་ཚོ་ངའི་ཁ་ཡིས་བཤད་པ་ཙམ་འགྲིག་གི་མ་རེད། ང་ཡི་བརྙན་ཐུང་ལྟ་ཤོག་ལབ། སྐབས་དུ་བརྙན་ཐུང་གཅིག་གཉིས་ལྟ་ཤོག་ཁྱོད་རང་ཚོ་ཧ་གོ་འགྲོ་གི་རེད་ལབ། ད་ངའི་བརྗོད་བྱ་མི་ཚེ་ད་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ནང་ཆོས་དང་འབྲེལ་བའི་མིའི་མི་ཚེ་ཡིན། མིའི་མི་ཚེ་ལ་ག་རེ་བྱེད་དགོས་རེད། འདི་མི་ཚེ་དང་འབྲེལ་བའི་སྐད་ཆ་ཡོད་རེད། འདི་ན་ཆ་ཚང་མི་ཚེ་ལ་ཕན་ཐོགས་ཡ་གི་སྐད་ཆ་འདྲ་བོ་བཤད་དགོས་ཡོད་རེད། འདི་སྒང་ལ་འདི་བཤད་ཡང་སོ་སོས་ངས་བསམ་བློ་བཏང་ནས་བཤད་གི་ཡོད་རེད། ངས་འདི་དེབ་ནང་ལས་བྲིས་བྱས་ང་ལ་འདི་ངས་འདི་ནས་བྱེད་ཀྱི་མེད་རོ། དེབ་ནང་ལས་འདི་བྱེད་ཀྱི་མེད། རྡོག་རྡོག་བྱས་ན་ཉམས་མྱོང་གི་ཐོག་ནས་བཤད་ཀྱི་རེད། ད་ང་རང་བསམ་བློ་ག་ནས་བཏང་ཚོར་བ་ག་རེ་བསམ་བློ་འཁོར་གི་ཡོད་དེ་ཐོག་ནས་ཞུ་གི་ཡོད། འདི་ཐོག་ནས་ངས་ཞུ་གི་ཡོད། འདི་ཡང་ཨ་ནི་ང་ཚོ་གྲྭ་པ་དང་ཨ་ནེ་དང་ཨ་ནི་ནང་ཆོས་བྱེད་མཁན་མི་དེ་ཚོ་རོ། དེའི་མི་ཚེ་དང་འབྲེལ་བ་ཡོད་རྒྱུ་ཅིག་རེད་ད། རེད་རེད། འདི་ནི་ཅི་ཡིན་བརྗོད་བྱ་བྱས་པ་ཡིན་ན། བརྗོད་བྱ་དམིགས་བསལ་ང་ལ་འདི་གཅིག་ནི་གཉིས་གཉིས་འདི་ནི་བཞག་ཡ་ཅིག་ཡོད་མ་རེད། ལགས། འདི་སྐོར་རེད། དེ་ནི་ད་རྒན་རང་ནས་ད་ཐ་མ་དྲི་བ་འདྲ་བོ་ཆགས་འགྲོ་གི་འདུག་རོ། དེ་ག་རེ་ཞུ་ཡོད་ན་ད་རྒན་ཁྱོད་རང་ད་ལྟ་ཡ་ནས་བསླབ་པ་སློབ་གཉེར་བྱེད་འོང་འདུག་ད་དགེ་རྒན་ལ་འོ་དོ་མི་ཚེ་གི་ད་ང་རང་ང་ག་དེ་མི་ཚེ་གི་བསྟན་དུས་སྐབས་དུ། ད་ང་ཚོ་གི་ད་ང་རང་ཚོ་དཔེ་ཆ་རྒན་ལ་གོ་ར། དེ་མ་ཡིན་པ་ཡང་རྒན་གྱི་ད་མི་ཚེ་གི་ག་ནས་ག་འདྲ་ཡིན། ག་རེ་ཟེར་བསྟན་སྟངས། བསྟན་སྟངས་དང་དེ་ལོ་བསྟན་སྟངས་དེ་ད་རྒན་ང་ཚོ་འགྲོ་ན་ད་ག་ནས་སློབ་གྲྭ་འགྲོ་ཡོད་ན་ཊི་ཆར་ལབ་ཀྱི་རེད་བ། ད་ང་རང་ཚོ་འདིར་དཔེ་ཆ་རྒན་ཞུ་དགོས་རེད་བ། དཔེ་ཆ་རྒན་ད་ལྟ་བར་དུ་ནི་རྒན་གྱི་ག་ཚོད་བར་དུ་ག་ཚོད་བསྟན་ཚན། རེད། ད་དཔེ་ཆ་རྒན་ད་ཇི་ལྟར་ང་སྔ་མ་དཀོན་བརྩེགས་དགའ་ལྡན་རབ་རྒྱས་གླིང་ཡོད་རེད་བ། དཀོན་བརྩེགས་དགའ་ལྡན་མོན་མཚོ་སྣ་གྲྭ་ཚང་གི་ང་གྲྭ་པ་ཆགས་བསྡད་ཡོད་རེད། དགེ་འདུན་པ་ཆགས་བསྡད་ཡོད། ཕ་གིའི་དཔེ་ཁྲིད་མཁན་ད་མང་པོ་ཞེ་པོ་ཅིག་ཡོད་རེད་ད། ད་མཚན་སྨོས་མི་དགོས་པ་ཅིག་གཉིས་གསུམ་ཅིག་ཡོད་རེད། ད་དེ་བ་མར་སླེབས་ཚར་བའི་རྗེས་ལ་ད་ལྟ་དཔེ་ཁྲིད་མཁན་དེ་སུ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་རྒན་ཟླ་བ་ཚེ་རིང་ཆགས་བསྡད་ཡོད་རེད། ད་ད་ཨོ་ཁོང་གཅིག་མ་གཏོགས་ངས་དཔེ་ཁྲིད་མཁན་ད་ལྟ་བར་དུ་བསྟེན་མྱོང་མེད་རོགས། དེ་བ་མར་སླེབས་རྗེས་ཨ་ནི་ཁོང་མཇལ་བ་ཡིན་ན་ཁོང་གི་གསུང་ལ་དཔེ་གསུང་དག་པོ་བྱེད། གསུང་རྣམ་པར་དག་པ་བྱེད། ང་རང་ཧ་གོ་གི་འདུག་རོ། ཨ་ནི་གསུང་དུས་ག་རེ་གསུང་གི་ཡོད་པ། ག་འདྲ་གསུང་གི་ཡོད་པ། ཨ་ནི་གསུང་གི་བརྗོད་བྱ་ག་རེ་ཡིན་པ་དེ་ངས་ཆ་ཚང་ཧ་གོ་གི་འདུག་རིག་པ་ལ་ཁོང་དུ་ཆུད་ཐུབ་ཀྱི་འདུག་རོ། ཁོ་ཅིག་དོ་སྣང་ཅིག་སྔོན་མའི་ནང་དུ་ཁོང་དུ་ཆུད་ཐུབ་ཡ་ཅིག་འདུག་ཨ། འོ་དེ་ཨ་ནི་ད་ལྟ་བར་དུ་ཨ་ནི་ཏོག་ཙམ་ངས་ཧ་གོ་ཡ་དེ་ཡང་ཨ་ནི་རྒན་ཁོ་རང་གི་བཀའ་དྲིན་རེད། འོ་དེ་ནས་ཅིག་ད་ཆགས་བསྡད་ཀྱི་འདུག་གཞན་དག་ང་ལ་ཨ་ནི་དམིགས་བསལ་གྱི་ཞེ་དྲག་གཞན་ཞུ་ཡ་ཅིག་མི་འདུག་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། དེ་རྒན་ཁོ་རང་ལ་དངོས་གནས་དྲང་གནས་ང་གཉིས་ཀྱི་ངོས་ནས་སྤྱིར་བཏང་ལ་ནི་བཀྲ་ཤིས་བདེ་ལེགས་དང་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་མང་པོ་ཞུ་ཡ་ཡིན་རོ། ཐུགས་རྗེ་ཆེ། དངོས་གནས་གཞན་ཕན་བཤད་སྒྲུབ་གླིང་གཟིགས་མཁན་ཆ་ཚང་ལ་དེ་རྒན་ཁོ་རང་དེ་ཉམས་མྱོང་དང་དཔེ་མང་པོ་སྐོར་ལ་དཔེ་ད་སྤྱིར་བཏང་ངས་དེ་རིང་ང་རང་ཚོ་གི་འདི་ནང་ལ་ནས་རྒན་ཁོ་རང་གི་ཆེ་ནལ་ནང་ལ་རོ། རྒན་གྱི་ཆེ་ནལ་གྱི་མཚན་ལ་ག་རེ་ཟེར། བུ་དིས་ཡུ་ཊུབ་པར་ཟེར་ནས་ཡོད་རེད། བུ་དིས་ཡུ་ཊུབ་པར་དེ་རྒན་ཁོ་རང་གི་ཆེ་ནལ་ཡོད་རེད། དེ་རྒན་ཁོ་རང་ཁྱེད་རང་དེ་ལ་རྒྱབ་སྐྱོར་ཡག་པོ་གནང་རོགས་ཞུ་རོ། ཐུགས་རྗེ་ཆེ། གཙོ་བོ་ག་རེ་བྱས་ན་ང་ཚོ་ག་རེ་བྱས་ནས་འདི་བྱེད་ཀྱི་རེད་ལབ་ན་ང་ཚོ་ད་གྲྭ་པ་ཡིན་པའི་ཆ་ལ་ང་རང་ཚོ་གི་ད་ནང་པའི་ལྟ་གྲུབ་དེ་ཡར་རྒྱས་བཏང་ཡ་དང་ཨ་ནི་ང་རང་ཚོ་གི་ད་སངས་རྒྱས་བསྟན་པ་ཡར་རྒྱས་བཏང་ཡ་ཆེད་དུ་ང་ཚོ་གི་ཅིག་བཟོ་དགོས་རེད་མ་གཏོགས་གཤིས་ཀ་ཆེད་དུ་རྩ་བ་ཉིད་ནས་བཟོ་དགོས་ཡོད་མ་རེད། ལོ་ད་ང་གཉིས་ག་གཉིས་ཅིག་ངན་ཅིག་ག་ནི་ཡིན་འདི་ནང་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཇེ་མ་ལ་ལོ། Thank you, thank you. མཇལ་སྒོ་ཆ་ཚང་བཀྲ་ཤིས་བདེ་ལེགས་ཡོང་རྒྱུ་ལ་ཁོ་ན་མིན།